བཙུན་ལགས་སྐུ་ཁམས་བཟང་། ད་ལྟ་དྲི་བ་དང་པོ་དེ་འདི་ཆགས་བསྡད་ཀྱི་འདུག་ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ནས་གསུངས་པའི་གི་འབྲས་ནད་དང་ཡང་ད་ལྟ་ཕྱི་ལུགས་ནས་གསུངས་པའི་གི་ད་ལྟ་ཀེན་སར་འདི་གཉིས་ངོས་འཛིན་གཅིག་པ་འདྲ་བོ་ཞིག་བསྡད་ཀྱི་ཡོད་ན་བསྡད་ཀྱི་མེད་ན་འདིའི་སྐོར་ལ་ལམ་སྟོན་གནང་། ཡ། ད་ཐོག་མ་ཚང་མ་ལ་ཡ་འདི་ང་ཚོ་བོད་ཀྱི་གསོ་བ་རིག་པའི་སྨན་པའི་ཉམས་མྱོང་རེད་བ། འོ་འདི་ཡ་འདི་དྲ་རྒྱ་གསན་བསམ་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་དྲི་བ་དང་པོ་འདི། འདི་ང་ཚོ་འདུག་ཟེར་འདུག་བསམ་ས་ར་དྲན་ཐོབ་ཐོབ་རྒྱག་དགུ་རྒྱག་རུ་བལྟས་པ་ཡིན་ན། ཁོ་ཏོག་ཙམ་མ་འདྲ་རུ་ཞིག་ཡོད་དེ་ངེས་སོ་ར་ཅིག་རེད་བ། ཐོབ་རྒྱག་དགུ་རྒྱག་བལྟས་པ་ཡིན་ན་ར་ད་མ་འདྲ་རུ་ཞིག་ཡོད་དེ་ངེས་སོ་ར་ཅིག་ཅིག་རེད། ད་ཡིན་ནའི་འདི་རེད་བ། ང་ཚོ་གི་ཅིག་ངོས་འཛིན་བྱེད་ཕྱོགས་དེ་ད་འབྲས་ནད་ངོས་འཛིན་བྱེད་ཕྱོགས་ཀྱི་ཐད་དེ་ལ་ཨ་ནི་དེ་འདྲ་བའི་ཆ་ཡང་མང་པོ་ཡོད་རེད། མ་འདྲ་བའི་ཆ་ཡང་མང་པོ་ཡོད་རེད། ད་ཕྱི་ལུགས་རེད་བ་བྱས་ན་ཁོ་ཞིབ་ཚགས་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་རེད་བ། ཞིབ་ཚགས་པོ་ཞེ་པོ་ཕྱིན་རྗེས་ཡ་ཨ་ནི་དེ་ག་རེ་ཟ་ང་ཚོ་ཡིན་ན་གལ་ཆེ་ཤོས་འདྲ་བོ་དེ་ལ་ཡ་ང་ཚོ་ཡིན་ན་དེང་སང་ཡིན་ན་ཁོ་ཚོ་ཨེབ་ནོར་མལ་སེལ་སི་ལབ་བསྡད་ཀྱི་རེད་བ། ཨེབ་ནོར་མལ་སེལ་སི། མལ་ཊི་དེ་ནང་ལོགས་ཀྱི་ང་རང་ཚོ་གཟུགས་པོའི་ནང་ལོགས་ཀྱི་ཨ་ནི་ཕྲ་ཕུང་གི་ཆ་ཤས་དེ་ཨ་ནི་ག་རེ་ཟ་ང་ཚོ་ན་ཁོ་རྒྱུན་ལྡན་གྱི་གནས་ཚུལ་དེ་ལས་ཁོ་རྣམ་པར་འགྱུར་བྱས་རེད་བ། ཨེབ་ནོར་མལ་ཆགས། རྣམ་པར་གྱུར་ནས་ཨ་ནི་འདི་གི་ཨེབ་ནོར་མལ་ཆགས་ཡོང་དུས་འདི་གི་གཟུགས་པོའི་ནང་ལོགས་ལ་ཡང་ལུས་ཟུངས་ལ་སོགས་པ་དང་ཨ་ནི་ཁོ་ཅིག་གསོ་སྐྱོང་བྱེད་དེ་གི་འདི་མ་བྱེད་མ་ཐུབ་པ་བྱས་རེད་བ། ཨ་ནི་ཁོ་ནད་ཅན་དུ་ཆགས་ཡོང་དུས་འདི་ནད་ཅན་འདི་མང་པོ་ཞེ་པོ་ཅིག་འཕེལ་ཆགས། གཟུགས་པོའི་ནང་ལོགས་ལ་ཡང་ད་ང་རང་ཚོ་འདི་ཨ་ནི་འཕེལ་རྒྱས་མང་པོ་ཞེ་པོ་ཕྱིན་ཡོང་དུས་ཨ་ནི་སྐྲན་དང་འབྲས་སྲིན་ཆགས་ཀྱི་ཡོད་རེད། ད་ཁོ་ཕྱི་ལུགས་ནས་འདི་བཤད་བསྡད་ཡོད་རེད་བ། ད་ང་རང་ཚོ་ངོས་ནས་བོད་སྨན་ཐོག་ནས་འདི་བྱས་ཡོང་དུས་ནང་ལོགས་ལ་བསམ་བློ་ཡག་པོ་བཏང་སོང་ན་སྨན་གཞུང་ནང་ལོགས་ནས་འདི་འདུག་བ་ལ། ང་ཚོ་ཡིན་ན་ང་ཚོ་འདི་གལ་ཆེ་ཤོས་ཟས་སྤྱོད་ཀྱི་ད་ལོག་པའི་དབང་གིས་རེད་བ། དབང་གིས་ནང་ལོགས་ཀྱི་ཡང་ང་ཚོ་ན་གལ་ཆེ་ཤོས་མ་ཞུ་བ་རང་རེད། འདིའི་དབང་གིས་ཨ་ནི་ནང་ག་ས་ང་ཚོ་ན་ཨ་ནི་ཁྲག་ངན་མང་པོ་ཆགས་ཡ། ཁྲག་ངན་འདི་མང་པོ་ཅིག་འཕེལ་ཡོང་། ཁྲག་ངན་མང་པོ་དེ་འཕེལ་དབང་འདི་གི་རླུང་གི་བྱེད་ལས་ལ་བརྟེན་བྱས་ཨ་ནི་ཁོ་འདི་ད་ག་ས་ང་ཚོ་རྡོག་རྡོག་དེ་ཡར་བསྟན་དང་དེ་ནང་བཞིན་འདྲིལ་བསྡད་ཡོད་རེད་བ། སྲ་ཞིང་མཁྲེགས་པ་བད་འབྲས་ལྟར། དེ་ན་འབྲས་སུ་བཤད་པ་ཡིན་ཟེར་ཏེ། ཁོ་ནང་ལོགས་ལ་ཡ་སྲ་ཞིང་མཁྲེགས་པོ་ཆགས་ཡོང་། དེ་ཅི་དེ་ནང་ལོགས་ལྷག་པར་དུ་ཨ་ད་སྨན་གཞུང་ནང་ལོགས་ནས་བཤད་བཞིན་འདུག་བ། དེ་ནད་འདི་ཨ་ནི་ག་ས་ང་ཚོ་ཡིན་ན་གསར་དུས་ཀྱི་སྨན་བཅོས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། རེད་བ། ནད་དེ་རྙིང་དུ་མ་གཞུག་གསར་དུས་བཅོས་ཟེར་བྱས་པ། ནད་དེ་རྙིང་མ་བཅུག་ཨ། ནད་དེ་རྙིང་ཆགས་པ་ཡིན་ན་ཨ་ནི་སྨིན་ཁོ་ག་རེ་ཟ་ང་ཚོ་ནི་སྨིན་བྱས། ཨ་ནི་ནང་ལོགས་ལ་ཡ་སྨིན་ཡས་དེ་ཁོ་གཟུགས་པོའི་ལུས་ཟུངས་ནང་ལོགས་ལ་རང་དེ་རེད་བ། ང་ཚོ་ནི་གཉན་འབུར་འདྲ་བོ་ཕྱི་ལ་སྨིན་ཡས་ཀྱི་གནས་ཚུལ་བཤད་ཀྱི་ཡོད་མ་རེད་བ། ནང་ལོགས་ཁྲག་ཁོ་རང་ཟུངས་ཁྲག་ཁོ་རང་ནང་ལོགས་ལ་ན་ཚ་འདི་ཨ་ནི་སྙིགས་མ་དེ་ཞེ་པོ་ཅིག་སྨིན་ཕྱིན་བྱས་འདི་བྱས་ཡོང་དུས་ཨ་ནི་སྨིན་ནས་གྱེན་ཐུར་གཉིས་ཀ་རྣག་རྡོལ་འགྱུར་ཟེར་ཡོང་དུས། ད་འདི་ཕྱི་ལུགས་ཀྱི་བཤད་དེ་འདྲ་བོ་ཞེ་པོ་ཆགས་འདུག་ག་སྨིན་ནས་གྱེན་ཐུར་གཉིས་ང་ཚོ་ཡིན་ན་འདི་སྐྲན་རྡོག་རྡོག་འདྲ་བོ་འདི་འདྲ་ཆགས་བྱས་ཁོ་རང་སྐྲན་རྡོག་རྡོག་འདྲ་བོ་ཆགས་བྱས་ཨ་ནི་རྦད་ག་ས་སྨིན་བུ་ནང་བཞིན་ཁོ་རྡོག་རྡོག་སྲ་ཞིང་མཁྲེགས་པ་ཆགས། ནང་ལོགས་ལ་ནི་ཁོ་སྨིན་ཡོང་དུས་ག་ལེ་ག་ལེ་ཨ་ནི་ཁོ་རྨ་ཁ་དེ་ཆད། རྨ་ཁ་ཆད་ཡོང་དུས་ཨ་ནི་གྱེན་ཐུར་གཉིས་ཀ་རྣག་ཐོན་ཡོང་བ་ཞིག་འདུག་བ། ད་ཁོ་འདི་ང་ཚོའི་སྨན་གཞུང་ནང་ལ་ཁོ་དུས་རབས་བདུན་པ་བརྒྱད་པའི་གི་གནས་ཚུལ་ལོ་བ་700་800་སྔོན་སྐད་ཆ་བཤད་བསྡད་ཡོད་རེད་བ། དེ་ད་ལྟ་དེང་སང་ཕྱི་ལུགས་ཀྱི་ད་ག་རང་བཤད་བསྡད་ཡོད་རེད་བ། རེད་བ། ནད་དེ་དང་པོ་རང་ནས་ག་དུས་ཡིན་ན་གསར་དུས་ནང་ནས་གསོ་ཡ་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། རེད་བ། ཨར་ལི་ག་ཚོད་ཊི་རིཊ་མེན་ཊི་ཟེར་འདུག་བ། སྨན་བཅོས་སྔ་ས་ས་ནས་ག་ཚོད་བྱས་དུས་རྙིང་ཚར་བ་ཡིན་ན་ཨ་ནི་ཁོ་ན་ཚ་དུ་མ་སོང་ན་འཕེལ་བྱས། It becomes progressive ཟེར་བ། ཨ་ནི་རྒྱས་བྱས་ནད་དུ་མ་སོང་ན་རྐྱལ་དུ་འགྱུར་བ་ཟེར་འདུག་བ། ནད་རྐྱལ་དུ་འགྱུར་བ་ཟེར་དུས་ནད་པོ་རོ་གྷེ་རེ་སིབ་ཆགས་ཕྱིན་བྱས་ཨ་ནི་ནད་ག་ས་ང་ཚོ་ན་བླ་གཉན་གྱི་ནད་གཞི་མང་པོ་ཅིག་ལ་ཁྱབ་བྱས་རེད་བ། ཨ་ནི་ནད་གསོ་དཀའ་བ་ཆགས་བསྡད་ཀྱི་ཡོད་རེད་བ། འོ་འདི་འདྲའི་ཐད་ནས་ཞུས་པ་ཡིན་ན། ཨ་ནི་ད་ག་ས་འདྲ་བའི་ཆ་ཡང་མང་པོ་ཡོང་གི་འདུག་བ་ཡ། འདྲ་བའི་ཆ་ཡང་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་ནི་ངོས་འཛིན་ཐོག་ནས་རེད་ད་ལ། ངོས་འཛིན་ཐོག་ནས་བཤད་པ་ཡིན་ན་ད་ཕྱི་ལུགས་ཀྱི་ཡང་ཅིག་ང་ཚོས་ན་འདི་བྱེད་དབྱེ་བ་ཕྱེ་སྟངས་ཅིག་ཡོད་རེད་བ། དབྱེ་བ་ཕྱེ་སྟངས་དེ་ལ་ཡང་འདི་ག་ས་དཔེ་བྱས་ན་འབྲས་ནད་ཁོ་རང་ནང་ལོགས་སྡེ་ཚན་སྡེ་ཚན་ཞིག་དབྱེ་བ་ཕྱེ་ཡོང་གི་རེད་བ། སྡེ་ཚན་ནང་ལོགས་ལ་སི་ཀུ་ཨེ་མ་སི་སེལ་ཀར་སི་ནོ་མ་ཟེར་འདྲ་བོ་དེ་དང་ཨེ་ཌི་ནོ་ཀར་སི་ནོ་མ་ཟེར་འདྲ་བོ་དེ་འདྲ་དང་སི་མོལ་སེལ་ཀར་སི་ནོ་མ། ནོན་སི་མོལ་སེལ་ཀར་སི་ནོ་མ། རེད་བ། འདི་འདྲའི་ཀར་སི་ནོ་མ་སྡེ་ཚན་ཁོ་རང་དབྱེ་བ་མང་པོ་ཕྱེ་བྱས་འདི་དབྱེ་བ་འདི་ནང་ལོགས་ཀྱི་ཕྲ་ཕུང་གི་ད་ང་ཚོ་འདི་གི་སེལ་ཟེར་བ། སེལ་རང་གི་ནང་ལོགས་རྣམ་འགྱུར་ག་འདྲས་བསྟན་སྟངས་མ་འདྲ་བའི་དབང་གིས་གཅིག་གི་དེ་དབྱེ་བ་ཅིག་ཕྱེ་གི་ཡོད་རེད། ཡང་ཁ་ཤས་ཁ་ཤས་ལ་སེལ་འདི་གི་རྣམ་འགྱུར་དང་འདི་བསྟན་སྟངས་དང་ཡིན་ན་ཡང་ཁོ་ག་ས་འདི་གི་སྨན་ལ་ག་ས་ང་ཚོ་རང་ཅིག་སྨན་བཏང་བྱས་ད་ཨེན་ཊི་བོ་ཌི་ཟེར་དུ་སྨན་དེ་འདི་གི་གཟུགས་པོའི་ནང་ལོགས་ལ་ཨ་ནི་སྐྱེ་འཕེལ་ག་འདྲས་བྱེད་ཀྱི་ཡོད་མེད། དེ་འདྲའི་ཐོག་ཁོ་ཞིབ་འཇུག་བྱས་བྱས་ནད་གཞི་འདྲ་མིན་ཁོ་ངོས་མ་འདྲ་རུ་བཟོས་ཤིག་ཡོད་རེད། ད་ང་རང་ཚོ་ནི་ད་འབྲས་ནད་དབྱེ་བ་18་ཤེས་ཡོད་རེད་བ། འབྲས་ནད་དབྱེ་བ་18་རླུང་མཁྲིས་བད་ཀན་དྭངས་མ་དོན་ལྔ་སྣོད་དྲུག་རེད་བ། ཨ་ནི་འདི་ཁྲག་དང་དེ་ཟེར་དུས་ད་འདི་འདྲའི་གི་དབྱེ་བ་ཕྱེ་ཕྱོགས་ཐོག་ནས་ད་ ཏོག་ཙམ་མ་འདྲ་རེ་ཞིག་ཡོད་རེད། ཡིན་ན་ཡང་ཡག་པོ་བྱས་ཞིབ་འཇུག་བྱས་བྱས་ཡག་པོ་ཞིབ་འཇུག་བྱས་བྱས་ཁོ་ཚོ་གི་འདི་ལ་བྱས་པ་ཡིན་ན་དཔེ་ང་རང་ཚོ་འབྲེལ་བ་བཟོ་ཡ་ཏན་ཏན་ཡོད་རེད་ད། དཔེ་བྱས་ན་འདི་ཕྱི་ལུགས་ནང་ལོགས་ནས་འདི་neuroendocrine origin of the tumor, neuroendocrine origin of the cancer ལབ་ཡོང་དུས་འདི་ང་རང་ཚོ་སྨན་གཞུང་ནང་ལོགས་ནས་བཤད་བཞག་པའི་རླུང་དང་འབྲེལ་བ་ཡོད་བསྡད་པའི་གི་འབྲས་ནད། རླུང་ཁམས་ཤུགས་ཆེན་པོ་ཡོད་བསྡད་པའི་གི་འབྲས་ནད། འདི་ག་རེ་ཟེར་ན། neuroendocrine origin the type of cancer འདི་སྨན་དཔྱད་གང་དང་གང་ཡིན་ནའི་དམིགས་བསལ་ཟུག་དཀའ་བ་ཡོད་བསྡད་མཁན། ཀི་མོ་ཐེ་ར་པི་བྱས་པ་ཡིན་ན་ཡང་ཁོ་ཀི་མོ་ཐེ་ར་པི་འཕྲོད་དཀའ་བ་ཡོད་བསྡད་མཁན། རེ་ཌི་ཡེ་ཤན་ཡང་བྱེད་དཀའ་བ། སྨན་དཔྱད་ནང་ལོགས་གང་ལྟར་ཡང་ནི་ཁོ་སྨན་འདི་ཟུག་དཀའ་བ་ཡོད་བསྡད་མཁན། དེ་ཁོ་ཚོའི་ངོས་ནས་རླུང་འདི་གི་གནས་ཚུལ་དེ་ཧ་གོ་གི་ཡོད་མ་རེད་བ། ན་ཟུག་ཁག་པོ་དེ་ག་རེ། ཁོ་neuroendocrine ལབ་དུས་ཕན་ཆད་ཀླད་པ་དང་སེམས། ང་ཚོ་ཡིན་ན་ད་ཀླད་སེམས་ཟེར་བ། ཀླད་སེམས་ཀྱི་འབྲེལ་བའི་གི་ཐོག་ནས་ཨ་ནི་ནང་ལ་འབྱུང་བ་རུ་དེ་གི་འཁྲུག་བྱས་དེ་གི་རྐྱེན་པས་ཨ་ནི་འབྲས་ནད་བྱུང་བཞག་རྒྱུ་ཅིག་ཡོད་རེད་བ། ད་ང་རང་ཚོ་རླུང་དང་སྦྱར་བྱས་བཤད་པ་བཤད་དུས་ད་འདི་ཕན་ཆད་ཡང་ཁོ་ཏག་ཏག་རུ་བསྡད་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་དང་གབ་ཚ་འོས་ཤིང་འཚམ་པ་རུ་ཡོད་དུས་དེ་འདྲས་ཀྱི་ང་ཚོ་ཕར་ཚུར་འབྲེལ་བསྡུར་བྱས་ཏེ་ཡོད་པ་འདི་ཞིབ་འཇུག་བྱས་བྱས་སོ་སོ་གི་བྱས་ནས་འབྲེལ་བསྡུར་བྱས་ཐུབ་པ་ཡིན་ན་ཡང་རང་བཞིན་གྱི་ཡང་སྔོན་མ་འབྲེལ་བ་ཅི་ཡང་མེད། ད་ཞིབ་འཇུག་བྱས་ཡག་པོ་བྱས་འདུག་ཨ་འོ་ད་དངོས་གནས་དྲང་གནས་ཡང་ཅིག་འབྲེལ་བ་ཞིག་འདུག་ཨ་ཟེར་རུ་ཅིག་ཏན་ཏན་ཡོང་གི་ཡོད། ད་ད་ལྟ་སྨན་པ་ལ་ལྟ་བུ་ཡིན་ན་འདས་པའི་ནང་ལོགས་ལ་འབྲས་ནད་ཀྱི་ནད་པ་མང་པོ་ཞིག་ལ་སྨན་བཅོས་གནང་ཡོད་རེད། ཨ་ནི་ཡང་ང་ཚོ་ཕྱི་ལུགས་ནས་ཡིན་ནའི་རེད། བོད་ལུགས་ནས་ཡིན་ནའི་རེད། ང་ཚོ་འདི་ནང་ལ་དབྱེ་བ་མང་པོ་ཞིག་ཡོད་དུས། ང་ཚོས་ཀྱི་ད་ཨེམ་ཆི་ལགས་ཀྱི་ནད་པ་བཅོས་པའི་ཉམས་མྱོང་ལ་གཞིགས་ན་ཨ་ནི་འབྲས་ནད་ཀྱི་ནང་ལོགས་ནས་ད་གསོ་སླ་ཤོས་དེ་ག་རེ་ཡིན་ན། འདི་ལ་ཡང་སྨན་ག་རེ་འདྲ་བོ་ཞིག་གཏང་རྒྱུ་ཡོད་ན། འོ་དེ་འདྲ་གི་ཡང་ཉམས་མྱོང་ཅིག་གསུང་རོགས་གནང་། སྤྱིར་བཏང་གསོ་སླ་བ་ཟེར་དུས་འབྲས་ནད་ནང་ལོགས་ལ་ཕན་ཆད་ད་ཤུགས་ཆེ་ད་གསོ་དཀའ་བ་ཞེ་དྲག་རུ་ཞིག་རེད། གསོ་སླ་བ་དེ་ཕན་ཆད་ཉུང་བའི་ཆ་ཤས་རུ་ཞིག་རེད། ད་ཡིན་ན་ང་ཚོ་འདས་པའི་ཉམས་མྱོང་སོ་སོ་སྨན་བཅོས་བྱས་པའི་ཉམས་མྱོང་དང་ལྷག་པར་དུ་ཅིག་ད་ང་ཚོ་རྒྱལ་ས་ཁག་དེ་བ་ལ་འདི་འབྲས་ནད་ཀྱི་ཁོ་རང་ཅིག་རིགས་མ་འདྲ་བ་ཅིག་སོ་སོ་གི་ད་སོ་སོ་གི་འདིར་བ་ཁ་སང་ང་ཚོ་ན་ཡུལ་ལུགས་ཟེར་ད་ཡུལ་གྱི་སོ་སོ་གི་འདི་རེད། ཨ་ནི་ང་རང་ཚོ་སྨན་གཞུང་ནང་ལོགས་ལ་ཡ་འདི་ཁ་སང་ང་ཚོ་ན་ད་ཡུལ་དུས་ཟས་སྦྱོར་བ་ན་སོ། ཡུལ་དུས་ན་སོ་ཟས་དང་སྤྱོད་ལམ་གོམས་པ་གོམས་པ་ཟེར་རོ། འདི་སོ་སོ་ཟས་སྤྱོད་ལ་གོམས་པའི་གོམས་སྟངས་ཀྱི་གནས་ཚུལ་གྱི་ཐོག་ནས་འབྲས་ནད་མ་འདྲ་མ་འདྲ་ཞིག་ཡོང་བསྡད་ཡོད་རེད་བ་ཡ། འདི་ཡོང་པའི་ང་ཚོ་སྦེང་ལོར་ཆ་བཞག་གི་ཡིན་ན་ད་ཕན་ཆད་འདི་ག་ས་ང་ཚོ་ན་འདི་འབྲས་ནད་ཀྱི་འདི་ག་ས་ང་ཚོ་ན་ན་བསྡད་མཁན་གྱི་ནད་པའི་གི་འབྲས་ནད་ཀྱི་དབྱེ་བ་མང་པོ་རེད། མང་པོ་ཞེ་དྲག་རེད། ད་འདི་ནང་ལོགས་ནས་ད་ལྟ་ང་ཚོ་ད་མདོར་ད་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། མདོར་བསྡུས་བྱས་དཔེ་བྱས་ནས་ཅིག་ཞུས་པ་ཡིན་ན། འདི་ནང་ག་རེ་ཟ་དམིགས་བསལ་གྱི་འདི་ཡོད་རེད། ག་རེ་ཟ་ང་ཚོ་ན་ད་ཕོ་བ་དང་མཆིན་པའི་འབྲས་ནད་ཟེར་ད་འབོལ་པོ་ཞེ་དྲག་རེད་བ། ཕོ་བ་དང་མཆིན་པའི་འབྲས་ནད་འདི་གསོ་དཀའ་བའི་ཁོངས་གཏོགས་རེད་ཞེ་དྲག་ད། འདི་ལ་ཨིན་ཇི་སྐད་ནས་མ་སོང་prognosis ཟེར་བ། Prognosis is generally very poor. སོང་ཙང་གསོ་དཀའ་བའི་ཁོངས་གཏོགས་རེད། ཆ་ཞིག་ངོས་འཛིན་བྱས་ན་ཡང་འགྲིག་གི་ཡོད་རེད། ད་ང་རང་ཚོ་དངོས་སུ་ངས་དངོས་སུ་སྨན་བཅོས་བྱས་རྗེས་ལག་ལེན་ཐོག་ནས་འདི་བཤད་ཡོང་དུས་ཕྱི་ལུགས་ཐོག་ནས་དཀའ་ལས་ཁག་པོ་ཞེ་པོ་ཡོད་བསྡད་པའི་བཟོ་འདྲ་བྱས་རེད་བ། ཨ་ནི་ཀི་མོ་རེ་ཌི་ཡེ་ཤན་ག་རེ་བྱས་ནས་ཕན་སྐྱེད་ཞེ་དྲག་མེད་བསྡད་པ་བྱས། ང་རང་ཚོ་བོད་སྨན་ཐོག་ནས་འདི་བྱས་ནས་དཔེ་བྱས་ན་རུས་པའི་འབྲས་ནད་ཟེར་རུས་ཁོག་ད་རུས་པ་རེད་བ། ང་ཚོས་ན་bone cancer ཟེར་བ། Bone cancer ཟེར་འདི་ལ་ཅིག་གསོ་དཀའ་བའི་གནས་ཚུལ་མ་རེད་ད། ང་རང་ཚོ་བོད་པའི་སྨན་གྱི་ཡང་དམིགས་བསལ་ཕན་སྐྱེད་ཡོད་དེ་ངེས་ཆེ་དེ། གསོ་དཀའ་པོ་རེད་ལབ་ན་འགྲིག་གི་ཡོད་མ་རེད། གསོ་ཁག་པོ་ཡོད་རེད་ད། ཡིན་ན་ཡང་འདི་ལ་ཕྱི་ལུགས་ཀྱི་སྨན་དཔྱད་ལས་ལྷག་པའི་ང་རང་ཚོ་བོད་པའི་སྨན་གྱི་སྨན་བཅོས་བྱས་རྗེས་ཕན་སྐྱེད་དེ་མ་སོང་ན་ཅིག་དམིགས་བསལ་མངོན་གསལ་དོད་པ་ཡོད་དེ་ངེས་འདི་རུས་པའི་འབྲས་ནད་ལ་ཡང་དེ་ཡོང་གི་ཡོད་རེད། ད་ནང་བཞིན་འདི་ནང་ལོགས་ཁྲག་གི་འབྲས་ནད་ནང་ལོགས་འདུག་བ། ཁྲག་འབྲས་ནད་ནང་ལོགས་དབྱེ་བ་མང་པོ་ཡོད་རེད་ད། ལགས། དཔེ་བྱས་ན་ཛ་དྲག་acute myeloid leukemia ཟེར་འགྲོ་འདི་རེད། Acute ཟེར་དུས་ཛ་དྲག་ཅན་ཡིན། རེད་བ། འདི་འདྲའི་གི་ཆ་ཤས་དེ་ཚོ་དྲངས་འདི་ལ་ཡང་གསོ་དཀའ་བ་ཡོད་རེད། ལམ་སང་ང་ཚོ་ནས་སྨན་བཅོས་བྱེད་ཁག་ཁག་ར་ཅིག་ཡོད་རེད་ལ། ཁོ་རང་ཚོ་ཕྱི་ལུགས་ངོས་ནས་ཁག་ཁག་ཡོད་རེད། ང་རང་ཚོ་བོད་པའི་སྨན་ནི་ད་དེ་བས་ཀྱང་ཁག་ཁག་ར་ཅིག་ཡོད་རེད། ད་འདི་ཨའོ་ཕན་ཆད་འདི་ལམ་སང་ང་ཚོ་གི་རྒྱ་སྨན་ཁྱོན་བཏང་དགོས་མ་རེད། བོད་སྨན་རང་བཏང་ན་འགྲིག་གི་རེད་ཟེར་ད་ལབ་ན་ཕན་ཆད་ཨ་ནི་བྱ་བ་རྒྱལ་ངན་སོ་ར་བྱེད་དུ་ཕན་ཆད་ཛ་དྲག་ར་བ་ཅིག་མེད་འགྲོ་བསམ་བསམ་རེད། ད་འདི་མ་ཡིན་པ་ཡང་chronic myeloid leukemia, chronic lymphocytic leukemia, chronic lymphoblastic leukemia ཟེར་འདྲ་བོ་འདི་ཡིན་པ་ཡིན་ན་ཡང་ཁོ་འདི་ཏོག་ཙམ་བད་ཀན་གྱི་ཚི་ཟེར་བ་རེད། གང་ལྟར་ནད་འདི་མ་སོང་ན་ཛ་དྲག་མིན་པ་བྱས། ཨ་ནི་དལ་བུའི་གི་ཁོ་ ཨ་ནི་འཕེལ་རྒྱས་འགྲོ་བསྡད་མཁན་ཡིན་དུས། ང་ཚོ་སྨན་བཅོས་ཀྱི་ཐོག་ནས་བྱས་ཡིན་དུས་སྨན་བཅོས་ཞེ་པོ་ཡག་པོ་ཕན་བསྡད་མཁན་ཡོད་རེད། ད་ཕྱི་ལུགས་ཀྱི་ཐོག་ནས་དཔེ་བྱས་ན་དེ་white blood cell མཐོ་པོ་ཞེ་པོ་ཆགས་བསྡད་ཡོད་རེད། Lymphocyte མཐོ་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་འདྲའི་platelet དམའ་བོ་ཞེ་པོ་ཆགས་བསྡད་ཡོད། Hemoglobin སྐྱོ་པོ་ཞེ་པོ་ཆགས་བསྡད་ཡོད། ང་ཚོའི་སྨན་གྱི་དལ་བུས་ག་ལེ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 ་བཏང་ཡོང་དུས་དངོས་གནས་དྲང་གནས་ཨ་ནི་ནད་གཞི་གི་ཁོ་ག་རེ་ཟ་གཉན་ཁ་ཟེར་ན་འདྲ་རུང་ནད་གཞི་གི་རླབས་དེ་མ་སོང་ན་ཁོ་བཅག་ཐུབ་ཡོད་པ་གང་ཤེས་ཅི་ལ། ཨ་ནི་ལུས་ཟུངས་ཀྱི་གཅིག་གི་ཆ་ཤས་ཐོག་ནས་ཡང་ཁོ་ཅིག་དམིགས་བསལ་ཡར་རྒྱས་འགྲོ་བསྡད་ཅིག་དང་རེད་བ། སྔོན་འགོག་གི་ནུས་པའི་ཐོག་ནས་ཡར་རྒྱས་འགྲོ་བསྡད་ཡོད་དུས་པ་ཅིག་བོད་པའི་སྨན་གྱི་ཐོག་ད་འདི་དང་ཚོ་ཡང་ངས་གོང་དུ་ཞུས་པ་ནང་བཞིན་ཞེ་པོ་བཟོ་སླ་པོ་དེ་འདྲ་ད་གང་ཡང་མ་རེད་དེ། ཡིན་ན་ཡང་བོད་པའི་སྨན་བཏང་རྗེས་ཕན་སྐྱེད་ངོ་སོ་ཐོན་པ་ཏན་ཏན་ཡོད་དེ་ངས། དེ་འདྲའི་ད་གློ་བའི་འབྲས་ནད་སོགས་འདྲ་བོ་ཡིན་ན་ཡང་། འདི་འབྲས་ནད་ཞེ་པོ་ཅིག་ཁྱབ་གདལ་འདྲ་བོ་ཞེ་པོ་ཕྱིན་བསྡད་པ་ཡིན་ན་ནི་གཅིག་རེད་བ། Fourth stage དེ་བ་སླེབས་བསྡད་པ་ཡིན་ན་ནི་ཁག་པོ་ཞེ་དྲག་རེད། དེ་མ་གཏོགས་second stage, third stage བར་དུ་ཡིན་པ་ཡིན་ན་ཡང་། ག་ལ་གང་འཚམ་ཅིག་དེ་ཡོད་ན་བོད་པའི་སྨན་འདི་གིས་ཅིག་གློ་བའི་འབྲས་ནད་ལ་ཡག་པོ་ཕན་གྱི་ཡོད་པའི་བཟོ་འདྲ་ཞིག་འདུག་བ་ལ། ཡག་པོ་ཕན་གྱི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཨ་ནི་ཀླད་པའི་གི་འབྲས་ནད། ཀླད་པའི་འབྲས་ནད་ཡང་དེ་fourth stage དཔེ་བྱས་ན་དེ་glioblastoma multiforme ཟེར་འདྲ་བོ་དེ་འདྲ་དེ་ཡོད་རེད། ད་དེ་glioblastoma ཟེར་དེ་ད་multiforme མང་པོ་དེ་ཁོ་stage མ་སོང་ན་བཞི་པ་སླེབས། ཨ་ནི་ཁོ་ཤུགས་ཆེན་པོ་ཞེ་པོ་ཁྱབ་གདལ་ཕྱིན་པ་ཡིན་ན་བོད་ཁག་པོ་ཞེ་དྲག་རེད། རེད་བ། ད་འདི་མ་ཡིན་པ་འདི་སྔོན་དུ་astrocytoma ཟེར་དེ་འདི་གནས་སྐབས་དེ་ཚོ་དང་ལ་ཡང་ང་ཚོས་སྨན་བཅོས་བྱས་པ་ཡིན་ན། ཕྱི་ལུགས་ཀྱི་ནི་ད་འདི་ཀི་མོ་བཏང་དགོས་མ་རེད། རེ་ཌི་ཨེ་ཤན་མ་བཏང་ན་འགྲིག་ང་ཚོས་སྨན་བཅོས་བྱས་ནས་ཏན་ཏན་ཁོ་ཅིག་འཚོ་ཟིན་ཐུབ་ཡས་ཡོད་དེ་ངེས་ཅིག་དང་། ཨ་ནི་ག་ལ་གང་འཚམ་ཅིག་གིས་ད་ང་ཚོ་གྲུབ་ཆའི་བསྟན་ཡས་ཡོད་རེད་བ། ནད་པ་གསོ་སྐྱོང་སྨན་བཅོས་བྱས་ནས་ཡག་པོ་ཕན་དེ་ངེས་དེ་འདྲས་ཏན་ཏན་ཡོད་རེད། ད་འདི་ཚོ་རང་དེ་ཁོ་ནད་གཞི་གི་མཚམས་དང་དབྱེ་བ་དེ་ཕྱེ་ཐུབ་ཡས་དེ་གལ་ཆེན་པོ་ཞེ་དྲག་རེད་བ། མཚམས་དང་ཚང་མ་ང་ཚོས་ནི་བརྟག་དཔྱད་ཀྱི་སོ་སོ་གི་MRI report ཟེར་འདྲ་བོ། PET CT report ཟེར་དེ་ཚོ་རང་ལ་ཀློག་བྱས། དེ་ཚོ་ཀློག་བྱས་ནད་གཞི་དེ་ག་ཚོད་ཁྱབ་གདལ་ག་ཚོད་ཕྱིན་འདུག་ཁྱབ་གདལ་ཕྱིན་པ་ཙམ་མ་ཟད་པའི་གི་ཨ་ནི་འབྲས་ཡོད་པའི་འབྲས་ནད་འདི་གི་ཀླད་པ་འདྲ་བོ་བྱས་པ་ན་འབྲས་ནད་འདི་གི་གནས་དེ་གལ་ཆེན་པོ་རེད་བ། རྟེན་འདི་གི་གནས་ག་བ་ཞུགས་ཡོད་མེད་འདི་གལ་ཆེན་པོ་ཆགས་ཡོད། གནས་འདི་ལ་དཔག་དགོས། གནས་འདི་ནང་ལོགས་ལ་brain stem འདི་བ་དང་འདི་བར་འདི་བ་རྒྱས་བསྡད་རྒྱུ་ཅིག་གི་ཨ་ནི་ཅིག་འབྲས་ནད་འདྲ་བོ་ཅིག་དང་ཀླད་པའི་ཊིའུ་མོར་འདྲ་བོ་ཅིག་ཡིན་པ་ཡིན་ན་གསོ་སྐྱོང་སྨན་བཅོས་བྱེད་ཡས་ཁག་པོ་ཞེ་པོ་ཅིག་གཤག་བཅོས་བྱེད་ཐུབ་ཡས་ཁག་པོ་ཞེ་དྲག་རེད། དེ་མ་ཡིན་པའི་གནས་ཡང་ཅིག་ལས་སླ་ཅིག་འདྲ་བོ་ཅིག་ལ་ཡོད་བསྡད་པ་བྱས། ཁོའི་རྟེན་དེ་རྡོག་རྡོག་ཆེན་པོ་ཡོད་ན། ཡང་དེ་དེ་ཙམ་གྱིས་ཁོ་སྨན་བཅོས་བྱེད་ཁག་པོ་མེད་དེ་ངེས་འདྲ་བོ་ཅིག་དང་། སྨན་བཅོས་ནི་ངོ་ལེན་ལས་སླ་བ་ཡོད་དེ་ངེས། ཨ་ནི་གཤག་བཅོས་ཡིན་ནའི་གཤག་བཅོས་བྱེད་བདེ་བ་ཡོད་དེ་ངེས་དེ་འདྲ་ཡོད་རེད། སོང་ཙང་ཀླད་པའི་གི་astrocytoma grade 1, 2 ཟེར་ 3 ཟེར་འདྲ་བོ་དེ་འདྲ་དང་། ཡང་གཞན་དག་དེ་འདྲ་འདུག་ཨོ་ལི་གོ་གིང་ག་རེ་ཟ། ང་ཚོ་ན་ག་རེ་ཟ་ཡ་ག་རེ་ཟ་དེ་ངས་ཌེན་ཌྲི་ཡོ་མ་ཟ། འོ་དེ་འདྲའི་གི་དེ་འདྲ་འདུག་ཡང་དེ་ཚོ་རང་ལ་ཡང་སྨན་གྱི་བཏང་ཡོང་དུས་ཡང་དངོས་གནས་དྲང་གནས་ངོ་སོ་ཐོན་པོ་རོ་ཅིག་ཡོང་ཡ་དེ་འདྲ་ཡོད་རེད། ཐུགས་རྗེ་གནང་། ཡང་དོགས་འདྲི་གཅིག་ད་དོགས་འདྲི་མང་ཤོས་དེ་འདི་ཆགས་ཀྱི་འདུག་ད་ལྟ་ང་ཚོ་སྨན་རྩིས་ཁང་འགྲོ་ཡིན་ན་ཡན་ལག་57ཙམ་ཅིག་ཡོད་རེད། ད་ག་ནང་བཞིན་འབྲས་ནད་ཀྱི་ནད་པ་ཉི་མ་ཉི་མ་ལ་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ནས་ཁོ་རང་ཚོ་ཡང་ཕྱི་ལུགས་ཀྱི་སྨན་ད་ཁེ་མོ་ཐེ་ར་པི་བཏང་བཞིན་པའི་སྒང་ལ་ང་ཚོ་གི་སྨན་བཅོས་དེ་བྱེད་ག་ཡོང་དུས་ཙམ་པ་ལ་ད་དཀའ་ངལ་འཕྲད་ས་དེ་ཁེ་མོ་ཐེ་ར་པི་མ་བཏང་གི་ཉིན་མོ་དང་ར་བཏང་བཞིན་པའི་ཉིན་མོ། བཏང་བའི་རྗེས་ཀྱི་ཉིན་མོ་ལ་ད་ང་ཚོའི་གི་བོད་ལུགས་ཐོག་ནས་སྨན་བཅོས་གནང་སྟངས་དེ་ག་འདྲ་ཡིན་ནའང་དེ་གི་ལམ་སྟོན་ཞིག་གནང་རོགས་གནང་། འདི་དྲི་བ་དེ་གནད་འགག་ཆེན་པོ་ཞིག་རེད་ད་ལ། གནད་འགག་ཆེན་པོ་ཞིག་རེད། ད་ང་རང་ཚོ་བོད་པའི་གསོ་བ་རིག་པའི་གི་ང་རང་ཚོ་འདི་སྨན་བཅོས་ལམ་ལུགས་སྦྱོར་བ་འདི་ལ་ད་ཨེམ་ཆི་སོ་སོ་སོ་གི་གཅིག་གི་ག་རེ་ཟ་ང་ཚོ་ན་ཉམས་མྱོང་ལ་ཐོགས་པའི་གི་སྨན་བཅོས་བྱེད་བཞག་གི་ཡོད་རེད་མ་གཏོགས་ང་ཚོ་ལ་འདི་ཡོད་མ་རེད། ཚད་གཞི་ཟིན་ས་འདི་ཡོད་མ་རེད། ཕྱི་ལུགས་ཡིན་པས་ན་ཁོ་ཚད་གཞི་ཟིན་ས་བཟོ་གི་རེད་བ། ཁོ་ཚོ་དེ་ཚད་གཞི་ཟིན་ས་འདིའི་བར་དུ་སྨན་བཅོས་འདི་ག་བྱས་ཆོག་གི་རེད། དེ་ནས་འདི་བརྒལ་བསྡད་པ་ཡིན་ན་ཨ་ནི་འདི་ག་བྱེད་ཡས་ཡོད་རེད། དེ་ནས་འདི་ག་བརྒལ་བསྡད་པ་ཡིན་ན་འདི་བྱེད་ཡས་ཡོད་རེད་བ། དེ་ང་ཚོ་ལ་དེ་བཞག་ཡོད་མ་རེད་བ། འདི་ང་རང་ཚོ་བཟོ་དགོས། ཚད་དེ་ང་ཚོ་བཟོ་དགོས་པ་རེད་བསམ་དྲན་འདུག་དཔེ་བཞིན་བཟོ་མ་ཐུབ་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ག་ས་སྤྱི་ཡོངས་ཀྱི་ག་ས་ང་ཚོ་ན་ཅིག་གི་འདི་འདྲ་བོ་ཅིག་གི་ག་ས་འགྲོ་སྟངས་འདྲ་བོ་ཅིག་གི་ཅིག་བྱུང་ཐུབ་པ་ཡིན་ན་ཨ་ནི་ང་ཚོ་ནད་པ་ལ་ཕར་འགྲེལ་བཤད་རྒྱབ་དུས་ཡིན་ན་འདྲ་རུང་། ཁྲིམས་ཐོག་གི་སྐབས་སུ་གནས་ཚུལ་ཡིན་ན་འདྲ་རུང་། ཁྲིམས་ཐོག་གི་གནས་ཚུལ་ཡིན་ན་འདྲ་རུང་། དེ་འདྲའི་སྐབས་སུ་གང་ཡང་ཁོ་འགྲེལ་བཤད་རྒྱབ་བསྡད་ཡ་ཅིག་དང་འདི་བྱེད་བསྡད་ཡ་ཡོང་གི་རེད། ཨེམ་ཆི་གཞོན་པ་ཚོ་ཡིན་པ་ཡིན་ན་ཡང་ཨའོ་ད་འདི་འདྲའི་འདི་གནས་ཚུལ་འདི་འདྲའི་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་འདི་ལ་ཕལ་ཆེར་ང་ཚོ་ཡིན་ན་བོད་སྨན་མ་བཏང་ན་ཡག་གི་རེད། རེད་བ། ཨ་ནི་རིན་ཆེན་རིལ་བུ་དེ་ཚོ་ཕལ་ཆེར་རིན་ཆེན་རིལ་བུ་ཡིན་ན་རིན་ཆེན་རིལ་བུ་ཚོ་མ་བཏང་ན་ཡག་གི་རེད། དེ་བཏང་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད་ཟེར་གྱི་ཡོད་རེད་བ། འདི་གནད་འགག་ཆེན་པོ་རེད། ངས་ག་དུས་ཡིན་ན་ནད་པ་ལ་ག་རེ་འགྲེལ་བཤད་རྒྱག་དགོས་ཟེར་ན། དཔེ་ཁོང་ཚོས་འགྲེལ་བཤད་རྒྱབ་དུས་ཀི་མོ་བསྟེན་བསྡད་མཁན། ཀི་མོ་ཐེ་ར་པི་བཏང་བསྡད་མཁན། རེ་ཌི་ཨེ་ཤན་བྱས་བསྡད་མཁན་རེད་བ། དེ་འདྲའི་སྐབས་སུ་ཡོད་བསྡད་པའི་ཁོ་རང་ཚོ་འདི་མཚམས་འཇོག་བྱེད་ཀྱི་མེད། ང་ཚོ་ཀི་མོ་ཡང་བཏང་གི་ཡིན། རེ་ཌི་ཨེ་ཤན་བཏང་གི་ཡིན་ལབ་བསྡད་ཀྱི་ཡོད་ན། དེ་འདྲའི་གནས་སྐབས་སུ་ ཡིན་གཅིག་མིན་གཅིག་ང་ཚོ་སྨན་ངོ་མ་བཏང་ནས་ཕན་སྐྱེད་ག་གེ་ཡོད་མ་རེད། སྨན་ངོ་མ་ཟེར་གི་རེད། ད་ང་ཚོ་main medications སྨན་ང་ཚོའི་གི་སྨན་ཤུགས་ཆེན་པོ་བཏང་རྗེས་རེད་བ། སྨན་ཤུགས་ཆེན་པོ་བཏང་རྗེས་ད་ནི་འདི་ད་ག་རེ་ཟ་ང་ཚོ་ན་གཏར་སྲེག་བྱེད་ད་ག་ཡོད་མ་རེད་བ། སྨན་ཁོ་རང་ཆ་ནས་ན་རིན་ཆེན་རིལ་བུ་བཏང་དེ་བྱས་ནས་ཕན་ཐོགས་ཡ་ག་གེ་ཡོད་མ་རེད། མ་བཏང་ན་ཡག་རེད། དེ་གསལ་པོ་ཞེ་པོ་ཅིག་རེད། མ་བཏང་ན་ཡག་རེད་བསམ། འདི་ལ་དོགས་པ་ཁ་ཤས་དེ་འདྲ་གསུང་མཁན་དེ་འདྲ་འདུག་ཀི་མོ་བཏང་གི་བཏང་གི་དེ་བྱེད་ཀྱི་ལ་མང་ཕྱོགས་བཏང་ཡིན་ཕན་སོང་ཟེར་མཁན་དེ་འདྲ། ད་ཁོ་ཁ་ཤས་ཁ་ཤས་སྟེས་དབང་གིས་ཕན་མཁན་དེ་འདྲ་ཡོང་སྲིད་རེད་བ། རེད་བ། གཞན་དངོས་གནས་བྱས་ན་ཛ་དྲག་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་བ། ཀི་མོ་ཐེ་ར་པི་བཏང་བཞིན་པའི་སྐབས་སུ་ང་ཚོ་main medication དེ་chemotherapy རེད་བ། གཟུགས་པོ་ཁོ་རང་ཡོངས་རྫོགས་ལ་གཟུགས་པོ་གི་རྩ་ཁྲག་ཚང་མ་ལ་ཁྱབ་སྟེ་དུག་ཤེད་དེ་ཁྱབ་སྟེ་འདི་སྐབས་སུ་ད་དུང་ང་ཚོ་སྨན་ཤུགས་ཆེན་པོ་དེ་འདྲ་བཏང་གི་རིན་ཆེན་རིལ་བུ་འདི་ཚོ་ང་རང་ཚོ་སྨན་མ་བཏང་ལབ་ཀྱི་ཡོད་རེད་བ། དཔེར་ན་རིན་ཆེན་རིལ་བུ་ཟས་པའི་ཉིན་མོ་དེ་ལ་སྨན་གཞན་དག་ཁྱོན་བཏང་ཆོག་མེད་ལབ་ཀྱི་ཡོད་རེད་བ། མ་རེད་བས། ལགས། དེ་ཡིན་དུས་ཁོ་ཚོ་ང་ཚོ་རིན་ཆེན་རིལ་བུ་དང་ཁྱེད་རང་ཚོ་སྨན་ཀི་མོ་ཐེ་ར་པི་མ་བཏང་ལབ་ན་འགྲིག་མ་རེད་བ། རེད་བ། དེ་འདྲའི་སྐབས་སུ་ཁོ་འགྲོ་ལུགས་འགྲོ་སྟངས་ཐོག་ནས་ང་ཚོ་ངས་ག་རེ་འགྲེལ་བཤད་རྒྱག་གི་ཡོད་ཟེར་ན། ང་ཚོ་supporting medicine བཏང་ཡོང་གི་རེད། main medication དེ་ཡོད་མ་རེད། ང་ཚོ་སྨན་བཅོས་དངོས་དེ་བྱེད་ཀྱི་མ་རེད། ཨ་ནི་ཁ་སང་ང་ཚོས་ན་དེ་ཅིག་རོགས་ཕན་བྱེད་མཁན་དང་supporting བྱེད་དེ་ཁྱེད་རང་གི་ལུས་ཟུངས་སྔོན་འགོག་གི་དེ་ཚོ་ནུས་པ་ཚོ་ཡར་ཏོག་ཙམ་འཕེལ་ཐབས་བྱེད་ཐུབ་ཡས་དང་། གཟུགས་པོ་ལ་ཏོག་ཙམ་ནུས་སྟོབས་རོགས་ཤིག་ཡོང་ཡས་དང་། ཨ་ནི་ཁྱེད་རང་ཟུངས་ཁྲག་ཚོ་ཡར་སྐྱོ་པོ་ཞེ་པོ་མ་ཆགས་ཡས་དེ་འདྲའི་ལ་ཅིག་ཨ་ནི་ཞི་ལ་ཐང་ག་བྱེད་དང་སོགས་ཡོད་རེད་བ། དེ་འདྲའི་ཐོག་ལ་འདི་ཏན་ཏན་ཕན་ཡོང་གི་རེད། ཀི་མོ་ཐེ་ར་པི་བཏང་བཞིན་པའི་སྐབས་སུ་ཡིན་པ་ན་ཁྱེད་རང་གི་ཀི་མོ་གི་འདི་side effect དེ་ཚོ་རེད་བ། ཨ་ནི་འདི་ག་ས་ཟུར་ཕོག་ཚོ་ཏན་ཏན་ཉུང་རུ་འགྲོ་གི་རེད། རེད་བ། དེ་འདི་བྱས། ད་ཁྱེད་རང་ཀི་མོ་ཐེ་ར་པི་བཏང་ཚར་བའི་རྗེས་ལ། ད་six cycle, seven cycle ཆ་ཚང་བཏང་ཚར་བའི་རྗེས་ལ། བོད་སྨན་ཨ་ནི་ད་མང་ཞིག་ད་འདི་ནད་གཞི་འདི་མ་སོང་ན་བསྐྱར་ལྡང་མ་ཡོང་ཡའི་ཆེད་དུ། རེད་བ། ཨ་ནི་བོད་སྨན་བཏང་གི་ཡིན་ལབ་པ་ཡིན་ན་བྱས་ན། ང་ཚོ་བོད་སྨན་སྨན་བཅོས་དངོས་དེ་འགོ་བཙུགས་ན་འགྲིག་ཡོད་མ་རེད་པས། ད་ད་ནང་བཞིན་འདི་ཡོང་སྲིད་རོ། ཀི་མོ་ཁྱོན་ནས་མ་ཕན་པ་བྱས། རེད་བ། ཀི་མོ་ཁྱོན་ནས་མ་ཕན་པ་བྱས་བྱས། ཀི་མོ་སའི་ཀལ་དྲུག་བཏང་ཚར་བ་ན་ཁྱོན་ནས་མ་ཕན། ནད་གཞི་ཛ་དྲག་བྱུང་། ད་ང་གཞན་དག་ག་གེ་བཏང་གི་མེད། ད་ང་འུ་ཐུག་ཚར་སོང་། ཀི་མོ་གི་འུ་ཐུག་རེ་ཌི་ཡེ་ཤན་འུ་ཐུག་གཤག་བཅོས་ཀྱི་ད་དེ་ང་ད་ག་གེ་མེད། འདི་སྐབས་སུ་ད་བོད་སྨན་ཁ་སང་ར། སྨན་བཅོས་ང་ཚོ་རིན་ཆེན་རིལ་བུ་ལ་སོགས་པ་ཁོ་ནད་སྟོབས་མ་ཤུགས་ནད་ག་ས་སོ་སོའི་ཟུངས་སྟོབས་དང་སྦྱར་ནས་སྨན་ཚོ་ཤུགས་ཆེ་ཆེ་བཏང་ཐུབ་པ་ཡིན་ན་བཏང་ཡ་རེད། ད་རི་ཧེ་བི་ལི་ཊེ་ཤན་ཁ་གསལ་འདི་འདུག་བ། འདི་ང་ཚོ་སྨན་གཞུང་ནང་ལ་བང་རིམ་གཅིག་འདི་ག་རེ་བསྒྲིགས་བསྡད་ཡོད་ཟེར་ན། ཁོ་ཅིག་སྨན་བཅོས་འདི་བར་དུ་ནད་གཞི་དང་པོ་དེ་འདི་རུ་སྔོན་འགྲོ་གི་བྱས། དེ་ནས་རྗེས་ལ་དངོས་གཞི་སྨན་བཅོས་རེད་བ། དངོས་གཞི་སྨན་བཅོས་གཅིག་བྱེད་ཀྱི་ཡོད། དངོས་གཞི་སྨན་བཅོས་འདི་ག་ལ་གང་འཚམ་ཤུགས་ཆེན་པོ་བཏང་ཚར་བའི་རྗེས་ལ་འདི་ལ་རྗེས་གཅོད་ཟེར་ནས་བྱེད་དགོས། རྗེས་གཅོད་ཟེར་ཏེ། འདི་རྗེས་གཅོད་དེ་སྐབས་སུ་སྨན་ཤུགས་ཆེན་པོ་བཏང་ས་ཡོད་མ་རེད་བ། རེད་བ། སྨན་ཤུགས་ཆེན་པོ་བཏང་ས་ཡོད་མ་རེད། འདི་སྐབས་སུ་ཡིན་དུས་ཁོ་ཟུངས་གསོ་ཡས་ཀྱི་འདི་ཡིན་དུས། འདིའི་སྐབས་རྗེས་གཅོད་སྐབས་སུ་ཡང་རིན་ཆེན་རིལ་བུ་དང་འདི་སོགས་སྨན་ཤུགས་ཆེན་པོ་བཏང་། དེ་འདི་འདྲའི་གི་བར་ཡང་ཁོ་མ་འདྲེས་དང་མ་འཁྲུག་པ་ཅིག་བྱུང་ཐུབ་པ་ཡིན་ན་དེ་ཡག་པོ་ཡོད་རེད་བསམ་འདུག་དཔེ་བྱས་ན་ཀི་མོ་ཐེ་ར་པི་ཆ་ཚང་བཏང་ཚར་བའི་རྗེས་ལ་ཨ་ནི་ཟླ་བ་གཅིག་གཉིས་ཟུངས་གསོ་ཐུབ་གསོ་ཡས་ཅིག་ཡོད་རེད་བ། ཟུངས་གསོ་ཡས། ལྷག་པར་དུ་ཡང་ང་རང་ཚོ་འདི་ནི་སྦྱོང་སྟེ་སྦྱོང་མ་སོང་ན་སླ་པོ་རུ་བཏང་ཡས། ཌི་ཊོག་སི་ཕི་ཀེ་ཤན་སྦྱོང་སླ་པོ་རུ་བཏང་། སྨན་བཟོ་ཡས་ཅིག་ཁོ་ནད་གཞི་དེ་ཁམས་ལ་བལྟས་གཟུགས་པོ་གཟུགས་ཁམས་གསོ་ཡས་རུ་ཅིག་གི་སྨན་ཟླ་བ་གཅིག་ཙམ་བཏང་། འདི་ནས་གཟུགས་པོ་ཨའུ་ཙམ་ཅིག་བྱུང་བ་ཡིན་ན་ཕན། ཨ་ནི་ཟུངས་ཏོག་ཙམ་གསོ་ཐུབ་པ་འདི་སྐབས་སུ་ད་ང་རང་ཚོ་ཡང་སྨན་ངོ་མ་རུ་བཏང་། རིན་ཆེན་རིལ་བུ་བཏང་དགོས་ཡིན་ན་རིན་ཆེན་རིལ་བུ་བཏང་བྱས་བྱས་འདི་བྱས་པ་ཡིན་ན། ང་རང་ཚོ་ལ་སེབ་ཊི་ཚ་ཡོད། ང་རང་ཚོ་ལ་ཞེ་དྲག་ཕར་ཕྱོགས་དངོས་གནས་དྲང་གནས་སེབ་འདི་ཡི་ཁ་སང་ང་ཚོ་ན་འདི་ཙམ་མ་ཟད་སེབ་ཊི་ཙམ་མ་ཟད་ཕར་ཕྱོགས་ལ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡང་ཆེ་ཡོང་གི་རེད་བ། རེད་བ་ཡ། ང་ཚོ་དཔེ་ཆ་འདི་འདུག་བ། ཁ་ཤས་འདི་ང་ཚོ་ཤོག་གུ་དཀར་པོ་དེ་འདྲའི་སྒང་ལ་མི་འདུག་ཤོག་གུ་དཀར་པོ་སྒང་ལ་སྣུམ་བླུགས་བཞག་པ་ཡིན་ན། སྣུམ་གྱི་ཤོག་གུ་དེ་སྣུམ་གྱིས་སྦངས་ཚར་རེད། འདི་སྐབས་སུ་ཡི་གེ་བྲིས་ན་ཡི་གེ་བསྡད་ཀྱི་མ་རེད་བ། དེ་ནང་བཞིན་ང་ཚོ་ཡིན་ན་དཔེར་ན་སེང་གེ་དཀར་མོའི་འོ་མ་བཞིན་ཟེར་གྱི་བ་ཡ། སེང་གེ་དཀར་མོའི་འོ་མ་བཞིན། སྣོད་ཀྱང་ཆག་ལ་ཆག་སྣོད་ཀྱང་ཆག་ལ་འོ་མའི་བཅུད་ཀྱང་བོ་ཟེར་ལབ་ཀྱི་རེད་བ། ང་ཚོ་ཡིན་ན། འདི་ཡིན་དུས་ནང་ལོགས་དུག་ཤེད་ཆ་ཚང་ཀི་མོ་ཐེ་ར་པི་དུག་ཤེད་ཆ་ཚང་གིས་ཁྱབ་བསྡད་བྱས་དེ་བྱེད་དུས་སྐབས་དེ་དུས་ང་རང་ཚོ་རིན་ཆེན་རིལ་བུ་ལ་སོགས་པ་བཏང་སོང་ན་རིགས་ལམ་གྱི་ཐོག་ནས་ཁོ་ཏག་ཏག་ཅིག་འགྲིག་ཡོད་ཨ་ཡིན་ན་བསམ་བསམ་འདྲ་བོ་ཞིག་ཡོད་རེད། འདི་དང་འབྲེལ་བའི་གི་ནང་གསེས་ཀྱི་དྲི་བ་གཅིག་འདི་ཆགས་ཀྱི་འདུག་ཨེམ་ཆི་ལགས། སྤྱིར་བཏང་ང་ཚོ་ཁེ་མོ་ཐེ་ར་པི་འདི་ང་རང་ཚོ་གི་སྨན་བཅོས་ཀྱི་ལུགས་ཅིག་མེད་དུས་ཙམ་པ་ལ་ཕྱི་ལུགས་ཀྱི་སྨན་པ་ལ་སྐད་ཆ་དྲིས་ཡས་དང་ལམ་སྟོན་ཞུ་གི་ཡོད་རེད། ཡིན་ནའི་ནད་པ་མང་པོ་ཞིག་ད་ང་ཚོའི་གི་གསོ་བ་རིག་པའི་སྨན་པ་དང་སེམས་ཐག་ཉེ་བོ་ཅིག་དང་མཐའ་མའི་གི་ལམ་སྟོན་ཞུ་ས་འདྲ་བོ་ཅིག་ཆགས་ཡོང་དུས་ཙམ་པ་ལ་ལྷག་པར་དུ་ནད་པ་ན་གཞོན་འདི་འདྲས་ར་ལོ་ན་གཞོན་གཞོན་འདི་འདྲས་ད་ཕྱི་ལུགས་ཀྱི་སྨན་པས་ཀྱི་ད་ཁེ་མོ་ཐེ་ར་པི་བཏང་བ་ཡིན་ནའི་གི་དྲག་སྐྱེད་ཀྱི་བརྒྱ་ཆ་འདི་ཚད་མཐོ་པོ་ཞེ་པོ་མ་སྤྲད་དུས་ད་ང་ཚོ་ལ་ཚུར་ལམ་སྟོན་ཞུ་བ་ཡོང་དུས་ཙམ་པ་ལ་ཁག་པོ་ཆགས་དུས་འདི་འདྲའི་རིགས་ལ་ཨེམ་ཆི་ལགས་ཀྱི་ཉམས་མྱོང་ལ་གཞིགས་ན་ལམ་སྟོན་ག་འདྲའི་འདྲ་བོ་ཞིག་གནང་དགོས་ན། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། དཔེ་བཟང་འདི་ལ་ཡང་ལམ་སྟོན་འདི་ཚོ་རང་འདི་སྨན་པ་ཡིན་ན་ཉམས་མྱོང་ལྡན་པ། ཡང་འདི་དགོས་ཀྱི་ཡོད་རེད་ད་ལ། དབུ་ཚོས་པོ་དགོས་ཀྱི་ཡོད་རེད། དབུ་ཚོས་པོ་མེད་པ་ཡིན་ན། ཨ་ནི་ཡང་འདི་རྗེས་མ་ནས་ཉག་སེ་ཉོག་སེ་བྱུང་བ་ཡིན་ན་ཁྱེད་རང་ང་ལབ་སོང་། ལགས། ཁྱེད་རང་གི་ཀི་མོ་ཐེ་ར་པི་མ་བཏང་། བོད་པའི་སྨན་གྱིས་ཞེ་པོ་བྱེད་ཡ་ཡོད་རེད་ལབ་བྱུང་བ། ཨ་ནི་ང་ཚོ་ནད་པ་འདི་འདྲ་འདི་འདྲ་ཆགས་བྱུང་ཟེར་ཡིན་འདི་འདྲ་བཞག་ཡོད་རེད་ད་ལ། དེ་ཡིན་གཅིག་མིན་གཅིག་གི་སྨན་པ་འདི་ང་ཚོ་བྱ་བའི་ང་རང་ཚོ་རྒྱུད་བཞི་ནང་ལོགས་ལ་སྨན་པ་ལ་ཅང་ག་ལ་གང་འཚམ་བསླབ་ཡོད་རེད་དེ། ཅང་ཚ་ཚ་ནང་དེ་ག་ལ་ག་ས་གཉིད་ལ་ཞོན་ནས་གང་སང་སྟེང་དུ་བྲོས་ཟེར་ཞོར་དེ་འདྲའི་སྐབས་སུ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་འདི་ག་ས་ག་དུས་ཡིན་ན་ཡང་འདི་དོ་སྣང་ག་རེ་བྱེད་དགོས་རེད་ལབ་ཡིན་ན། ང་ཚོ་ཀི་མོ་ཐེ་ར་པི་བཏང་ཀི་མོ་ཐེ་ར་པི་མ་བཏང་ཟེར་ཞོར་བ་ཁྱོད་མ་ལབ་ན་ཡག་པོ། འདི་ཁྱེད་རང་འདོད་པ་རེད། བཏང་ན་ཁྱེད་རང་འདོད་པ་རེད། མ་བཏང་ང་ཚོ་ཀི་མོ་ཐེ་ར་པིའི་སྐོར་ལ་གང་ཡང་ཤེས་ཀྱི་མེད། རེད་བ། རེད་བ། ང་རང་གི་ཉམས་མྱོང་འདྲ་བོ་ཅིག་བྱས་པ་ཡིན་ན་ད་ལྟའི་ཁྱེད་རང་གི་གཟུགས་པོའི་གི་གནས་སྟངས། རེད་བ། གཟུགས་པོའི་གི་གནས་སྟངས། ཨ་ནི་ད་ག་ནང་བཞིན་ཁྱེད་རང་ཀི་མོ་ཐེ་ར་པི་ཐེངས་དྲུག་བདུན་སའི་ཀལ་དྲུག་བདུན་བཏང་ཚར་ཤག་བཏང་ཚར་ནས་ཨ་ནི་ཁྱེད་རང་ལ་ད་ག་རེ་བ་ཕན་ཐོགས་དམིགས་བསལ་ནི་གང་ཡང་བྱུང་མི་འདུག་བ། དེ་ཡིན་དུས་ད་གནས་སྐབས་ཅིག་རིང་ག་ལ་ཀི་མོ་ཐེ་ར་པི་མཚམས་རུ་བཞག་བྱས་རེད་བ། ཨ་ནི་མཚམས་བཞག་ཁྱེད་རང་ཟུངས་སྟོབས་དེ་མ་སོང་གསོ་གང་ཐུབ་རུ་བྱས། ཨ་ནི་དེ་ག་ལ་བོད་སྨན་རུ་བཏང་བྱས་དེ་བྱས་པ་ཡིན་ན་ཨ་ནི་ག་འདྲས་མི་འདུག་བས། ངའི་བསམ་ཚུལ་དེ་འདྲས་ཞིག་འདུག་རང་འདི་ཐག་གཅོད་ངས་ང་ཚོའི་འདི་ཨོ་པི་ནི་ཡན་དེ་རེད། བསམ་ཚུལ་ཞུ་ཡས་རེད་ད། ཐག་གཅོད་ཁྱེད་རང་ཚོ་རེད་ད་ལབ་དགོས་རེད། དེ་དཔེ་གལ་ཆེན་པོ་རེད། ཁྲིམས་ཐོག་ཏུ་ན་རྗེས་མ་རྙོག་དྲ་མ་ཡོང་ཡོང་གི་རེད། ད་ཡང་ཁ་ཤས་སོ་སོ་གདེང་ཚོད་རུ་ཡོད་ན་རེད་ད། དཔེ་བཞག་གདེང་ཚོད་རུ་ཡོད་པ་ཡིན་ན་ད། ད་དུས་མཚམས་མཚམས་ང་ཚོ་ནད་པ་ཁ་ཤས་ལ་གདེང་ཚོད་རུ་ཞིག་སླེབས་ཀྱི་འདུག་བ། དེ་དུས་ད་བཏང་མ་བཏང་ཡོད་མ་རེད། ཁྱེད་རང་ཀི་མོ་ཐེ་ར་པི་བཏང་མ་བཏང་ཡོད་མ་རེད། བས་འདི་ཁོ་རང་མི་འདུག་ཨ་ནི་རེ་ཌི་ཡེ་ཤན་ཁ་ཤས་ལ་འདི་ཡོད། རེ་ཌི་ཡེ་ཤན་བཏང་ན་འགྲིག་གི་འདུག་ཟེར་གྱི་ཡོད་རེད་བ། ནད་གཞི་ཁམས་དང་ང་ཚོ་ཡིན་ན་ག་དུས་ཡིན་ན་གཟུགས་པོའི་ཁམས་ནི་རླུང་མཁྲིས་བད་ཀན་གསུམ་ཚ་གྲང་གཉིས་ཀྱི་ཁམས་དང་། དཔེ་བྱས་ན་ཁ་ཤས་ལ་ད་ང་རང་ཚོ་འདི་འདུག་བ། འདི་ག་ས་ད་རང་ཞོགས་ཀས་ར་ང་ཚོ་སྐད་བྱུང་སོང་། ད་ལས་བྱེད་ཅིག་གིས་འདི་ཨ་མ་ལགས་ཅིག་རེད། ཨ་མ་ལགས་རེད། ངོ་བོ་མཆིན་པའི་གི་འབྲས་ནད་རེད། འདི་གང་མཁྲིས་པའི་ནང་ལོགས་ལ་འབྲས་ནད་ཞུགས། མཁྲིས་པ་ལ་ཞུགས། ཁྲག་དང་མཁྲིས་པའི་རང་བཞིན་ཡིན། ད་དུང་རེ་ཌི་ཡེ་ཤན་བཏང་ངེས་ལབ་པ་ཡིན་ན་ད་ཁོ་འདི་མངོན་གསལ་དོད་པོ་ཞེ་པོ་ཅིག་རེད། ཁོ་ཟུག་ཡས་གང་ཡང་མེད་པ་ལ། མེ་སྒང་ལ་མེ། མེ་འབར་ཤིང་མནན་བཞིན་དུ་ལུས་ཟུངས་བསྲེགས་ཟེར་དེ་ཁོ་འདི་ནང་བཞིན་ཆགས་ཡོང་བ། དེ་གསལ་པོ་ཞེ་པོ་ཅིག་འདུག་བ། དེ་ཁོ་རང་ཚོ་ལབ་དགོས་གོ། དེ་དེ་འདྲ་རེད་ད། ཡིན་ན་ཡང་བྱས་མ་བྱས་ཁྱེད་རང་ཚོ་འདོད་པ་རེད་ལབ་པ་རེད་ད། ངེད་ཀྱིས་མ་བྱས་ལབ་ཡས་དང་ངེད་ཀྱིས་བྱས་ལབ་ཡས་དེ་དབང་ཚད་ང་ལ་ཡོད་མ་རེད་ཟེར་བྱས། འོ་འདི་འདྲས་བྱས་བྱས། ཨ་ནི་སོ་སོ་གི་ཡང་གདེང་ཚོད་འདྲ་བོ་ཡོད་པས་ན་ཁོ་ག་རེ་ཁ་ཐུག་དེ་དེ་འདྲས་རེད་ཤག་དེ་བྱེད་དུས་འདི་འདྲས་ཅིག་ལ་ན་ཚ་འདི་དང་འདི་འདྲས་འདྲ་བོ་ཅིག་ལ་དཔེ་བྱས་ན། ཀླད་པའི་འབྲས་ནད་སོགས་འདྲ་བོ་དེ་འདྲ་ཡིན་བསྡད་པ་ཡིན་ན། ཀླད་པའི་འབྲས་ནད་ཊིའུ་མར་ཡིན་བསྡད་པ་ཡིན་ན། དཔེ་བྱས་ན་རེ་ཌི་ཡེ་ཤན་སོགས་འདྲ་བོ་ཅིག་བཏང་བྱས་འདི་བྱས་པ་ཡིན་ན་ཁོ་ཁ་ཡོད་ག་ལ་གང་འཚམ་ཅིག་ཕན་སྐྱེད་ཡོད་དེ་ངེས་ཅིག་རེད། ད་ཀླད་པའི་འབྲས་ནད་ལ་དངོས་གནས་བྱས་ན་ཕྱི་ལུགས་འདི་སྨན་པ་མཁས་དབང་དེ་ཤུགས་ཆེ་དེ་འདྲ་ག་རེ་སོང་། ཀླད་པའི་འབྲས་ནད་ལ་ཕན་ཆད་ཀི་མོ་ཐེ་ར་པི་གིས་ཕན་གྱི་མ་རེད་ཟེར། ཀི་མོ་ཐེ་ར་པི་འགྲོ་ཐུབ་ཀྱི་མ་རེད། ཕན་གྱི་མ་ཞེ་པོ་ཅིག་གི་གཟུགས་པོ་ཡོང་གི་མ་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཚོ་དང་དེ་གནད་འགག་ཆེན་པོ་རེད་བ། Blood and brain barrier ཁོ་ཀོ་རོ་སི་བྱེད་ཐུབ་ཀྱི་ཡོད་མ་རེད། ཟུག་གི་མ་རེད། འདི་བྱེད་དུས་ད་དུང་འདིའི་ནང་ལོགས་ལ་ད་དུང་ཨ་ནི་ང་ཚོ་ཡིན་ན་འདི་ག་ས་འདི་ཆགས་བྱས་ཤེས་པ་ཚོ་ཅིག་གི་ཤེས་པའི་ནང་ལོགས་ཤེས་པ་ནང་འདི་གཏིང་ཟབ་པོ་རུ་ཞེ་པོ་ཕྱིན་བསྡད་པ་ཡིན་ན་ཨ་ནི་ཡང་དཀའ་ངལ་ཞེ་པོ་འཕྲད་བསྡད་ཡ་དེ་འདྲ་ཨ་ནི་རྒྱལ་བུ་བྱུང་ཡ་ལ་སོགས་པ་དང་དེ་འདྲའི་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་རེད། དེ་ནི་ཀི་མོ་ཐེ་ར་པི་གིས་ཞེ་དྲག་ཞེ་དྲག་འདི་བྱུང་མ་རེད་ད། ཅང་དེ་ཡོང་མ་རེད། ཡིན་ན་ཡང་ཁོ་རང་ཚོ་འགྲེལ་བཤད་རྒྱག་ཡས་དེ་འགྲེལ་བཤད་རྒྱག་དགོས་རེད་བ། དེ་ནས་རྒྱབ་མ་རྒྱབ་ཀི་མོ་རྒྱབ་མ་རྒྱབ་ཁྱེད་རང་ཚོ་འདོད་པ་རེད་ཟེར་གྱི་ཡོད་རེད་བ། འོ་འདི་འདྲའི་ཐོག་ལ་ད་ཁ་ཤས་དེ་ཡོང་དོ། དཔེ་བྱས་ན་ཡང་ཁ་ཤས་ལ་ཀི་མོ་ཐེ་ར་པི་དངོས་གནས་དྲང་གནས་བྱུང་ན་ཡག་པོ་འདུག་ཟེར་གྱི། དཔེ་ནུ་མའི་འབྲས་ནད་སོགས་འདྲ་བོ་ཞིག་ཡིན་པ་ཡིན་ན་ནུ་མའི་འབྲས་ནད་དེ་third stage, fourth stage ནང་ལོགས་ལ་ཡ་རྨ་དང་མ་སོང་ན་ཁོ་ནང་ལོགས་ལ་ཆེར་རྒྱས་ཚར་བྱས་ཨ་ནི་ཕྱི་ལོགས་ནས་རྡོག་རྡོག་མཐོང་ཡ་ཡོད་དུས་པ། རྡོག་རྡོག་ཁ་ཤས་ལ་ཡང་དང་པོ་རང་ནས་རྨ་ཁ་རྡོལ་ཚར་རྒྱུ་དེ་འདྲ་ཡིན་ན་ནི་ཁོ་ད་ཞེ་པོ་ཞེ་པོ་ལབ་ཡས་ཟེར་མཁན་ཡོད་མ་རེད། རྨ་ཁ་དེ་མ་རྡོལ་བ་བྱས་ཡིན་ན་ཡང་ཁོ་ནང་ལོགས་ཀྱི་ང་ཚོ་རི་པོར་ཊི་བལྟས་ཡོང་དུས་འདི་ནང་ལོགས་ཀྱི་ལི་ཤན་དེ་ཚོ་གི་མེ་ཤར་མེན་ཊི་དེ་ཚོ་ཡག་པོ་བལྟས་ཡོང་དུས་འདི་ད་སྟར་ཀ་ཙམ་ཅིག་ཆགས་ཤག་ཀུ་ཤུ་ཙམ་ཅིག་ནང་ལོགས་འདི་འདུག་དེ་ཚོ་ང་ཚོ་སྨན་བཏང་བྱས་ཕན་ཁག་པོ་ཞེ་དྲག་རེད་ད། དེ་སྐབས་སུ་ང་ཚོ་བོད་སྨན་བཏང་གིན་ཀི་མོ་མ་བཏང་དེ་ཟེར་བྱས་ན་དེ་ནས་ཡང་དགོད་བྲོ་བཟོ་ཡོང་རེད་ཡང་། དེ་འདྲའི་སྐབས་སུ་འདི་གའི་ཁ་སང་ང་ཚོ་ན་དོ་སྣང་རུ་བྱེད་དགོས་ཞོར་བ་དོ་སྣང་ཞིག་བྱེད་དགོས་དཔེ་གལ་ཆེན་པོ་རེད། ང་ཚོ་ང་འདྲ་བོ་ཡིན་ན་འདི་གའི་ལབ་ཡོད་འདི་ཡིན་དུས་ང་རང་ཉམས་མྱོང་རེད་བ། ངའི་ཉམས་མྱོང་ཐོག་ནས་བཤད་ཡིན་དུས་འདི་ག་སླེབས་ཚར་བ་ཅིག་གཤག་འདི་འདི་མ་ཅིག་གཤག་བཅོས་བྱེད་དགོས་རེད་ད། གཤག་བཅོས་བྱེད་དགོས་རེད། གཤག་བཅོས་ང་ཚོ་སྨན་གྱི་ཅིག་བཏང་བྱས་སྨན་བཏང་བྱས་སྨན་གྱི་ནང་ལོགས་ཧིལ་བྱེད་ཐུབ་ཀྱི་མ་རེད། འདི་དཔེ་ཅིག་ཁག་པོ་ཞེ་དྲག་རེད། སོང་ཙང་ཁྱེད་རང་གཤག་བཅོས་བྱས། ཀི་མོ་བཏང་དེ་མེད་ན་གལ་མི་འདུག་རེ་ཌི་ཡེ་ཤན་ཡང་མ་བཏང་། གཤག་བཅོས་བྱས་ནས་ཁོ་བཏོན་ཤོག་དེ་ནས་སྲིད་ཅེ་ང་ཚོས་སྨན་བཏང་རྗེས་ཁོ་ནད་དེ་བསྐྱར་ལྡང་མ་ཡོང་ཡ་དེ་ང་ཚོ་ཐབས་ཤེས་བྱེད་ཆོག་གི་རེད་ཟེར་ཅེ། སོ་སོ་གདེང་དགོས་མེད་ན་སོ་སོས་བཤད་ཆོག་གི་རེད། ཡིན་ནའི་འདི་ཚོ་རང་ག་ལ་གང་འཚམ་ཅིག་གི་གདེང་ཚོད་དང་ལྡན་པ་སྤྱང་གྲུང་དང་ལྡན་པའི་ཐོག་ནས་ཁོ་སློབ་སྟོན་བྱེད་དགོས་ཚོ་གལ་ཆེན་པོ་རེད། ད་ལྟ་ནད་པ་ཁ་ཤས་ཤིག་ཡང་ད་སོ་སོ་འབྲས་ནད་ནས་དྲག་སྐྱེད་དེ་མྱུར་པོ་ཡོང་བའི་ཆེད་དུ་ར་ཕན་སྐྱེད་ཡག་པོ་ཡོང་བའི་ཆེད་དུ་ལ་ ཕྱི་ལུགས་སྨན་བསྟེན་པ་གང་ཞིག་ལ་སྨན་བཅོས་བསྟེན་པ་གང་ཞིག་ལ་ཡང་ང་ཚོ་གི་བོད་སྨན་དང་རྒྱ་གར་ཚེའི་རིག་བྱེད་དང་ཧོ་མོ་པེ་ཐི་དང་དེ་འདྲས་མང་པོ་ད་ལུགས་གཉིས་གསུམ་མཉམ་དུ་ལ་དེ་འདྲས་སྨན་བཅོས་གནང་མཁན་དེ་འདྲས་འདུག་བ། ད་དེ་ཚོ་འགྲིག་གི་ཡོད་ན་འགྲིག་གི་མེད་ན། ད་ངའི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་དེ་ཚོ་ངས་གཙང་མ་བཟོ་གི་ཡོད་རེད། ནད་པ་ལ་གཙང་མ་བཟོ་གི་ཡོད་རེད། ད་དཔེ་བྱས་ན་དེ་འདུག་བ། ང་ཚོ་མཚམས་མཚམས་ང་ཚོ་ཧ་གོ་གི་འདུག་བ། མཚམས་མཚམས་ཧ་ཡང་གོ་གི་ཡོད་མ་རེད། ད་ལ་ཧ་ཡང་གོ་གི་ཡོད་མ་རེད། ནས་ང་ཚོ་བསམ་པ་ཨེམ་ཆིའི་བསམ་པ་ལ་སྙིང་རྗེ་ང་ཚོ་བོད་སྨན་གཅིག་པུ་བཏང་གི་འདུག་བསམ་དྲན་གྱི་ཡོད་རེད། ད་རྗེས་ལ་ཁོ་ནད་པ་གི་གཅིག་བཤད། ནད་པ་གི་ཕ་མ་སྤུན་མཆེད་ཚོ་འགྲེལ་བཤད་རྒྱབ་ཡོང་དུས་ཨོ་ད་ཧོ་མི་ཡོ་པེ་ཐི་གི་བསྟེན་གྱི་ཡོད་པས། ཨ་ཡུར་ཝེ་དི་གི་བསྟེན་གྱི་ཡོད་པས་སོགས་ལ་ཅིག་ང་ཚོ་མ་གི་སྦེང་ལོར་ལ་འདུག་ཤི་མོ་ག་གི་དེ་འབྱོར་ག་ས་ཤི་མོ་ག་ལུང་པ་ས་ལུང་པ་འབྱོར་དེ་ནང་ལོགས་ལ་འདི་གི་ཊི་རི་བཱག་ཤིང་སྡོང་འདི་གི་ནང་ལོགས་པ་འདི་ཤུན་པ་འདི་གི་ཞེ་པོ་ཅིག་ད་ནད་པ་བང་ནས་ཡིན་འདི་ནས་ཡོད། ད་ནང་བཞིན་གྱི་ཡང་ཕ་གི་འདི་ལ་གྷི་རེ་བི་ཡོ་ལ་ཟེར་སའོར་སུབ་ལས་དེ་ཤིང་སྡོང་འདི་གི་འབྲས་བུ་འདི་གི་གཅིག་བཏང་ཙང་ཞེ་པོ་ཕན་གི་སོང་། ད་གཅིག་བཏང་བཞག་དུས་ད་བཏང་ཡོང་དུས་ནང་ལོགས་ལ་ངས་ག་རེ་ལབ་ཡོད་ཟེར་ན་ད་ནང་ག་བ་ང་ཚོ་སྦེང་ལོར་གི་ཊེ་ཕིག་དེ་གཅིག་པ་རེད། ཁྱེད་རང་གཟུགས་པོ་ཁོ་རང་ནང་ཊེ་ཕིག་བྷི་ལོག་ཆགས་ཚར་འདུག་ཟེར། དེ་རེད་དེ་ག་ས་རྒྱ་སྨན་གྱི་ཟུག་གཅོག་སྨན་རེ་ཅིག་བཏང་། འདི་སྒང་ལ་ཧོ་མི་ཡོ་པེ་ཐི་བཏང་། འདི་སྒང་ལ་འདི་ག་ས་ང་ཚོ་ལ་ཨ་ཡུར་ཝེ་དིག་བཏང་རེད་བ། འདི་སྒང་ལ་ས་འདི་ཕ་གི་ལ་འདི་རྩྭ་སྨན་སོགས་འདྲ་པོ་དེ་འདྲ་མང་པོ་བཏང་ཡོང་དུས་འདི་དགོས་རེད་བ། ནང་ལོགས་ལ་ས་སྨན་འདི་ཡང་བཏང་ཡོང་དུས་སྨན་འདི་རྒྱུག་དགོས་རེད། སི་པེ་སི་དགོས་རེད། Space is healing རེད་བ། ནམ་མཁའ་སྒོ་ཕྱེ་བ། ནམ་མཁའ་ཡོད་ན་ཨ་ནི་སྒོ་ཕྱེ་ཡས་དང་ནམ་མཁའ་ཡོད་ན་འགྲོ་ཐུབ་ཡས། སྨན་འདི་མ་གཏོགས་རྒྱུག་ཐུབ་ཡས་ཡོད། གཟུགས་པོ་འདི་ཚང་མ་འགག་ཚར་བའི་རྗེས་ལ་འདི་བྱེད་ཡས་གང་མེད་པ། སོང་ཙང་འདི་ནས་ཡིན་དུས། འདི་མ་བཏང་ན་ཡག་ཤོས་རེད། ད་ངས་ནད་པ་ཁོ་རང་ཚོ་གསལ་པོ་ལབ་ཀྱི་ཡོད། ཁྱེད་རང་ང་ཨ་ཡུར་ཝེ་དིག་བཏང་གི་ཡོད་ཟེར་ལབ་ཀྱི་རེད་བ། ཡག་པོ་ཕན་གྱི་འདུག་གས་ཟེར་ལབ་ན། ཡག་པོ་ང་ཨ་ཡུར་ཝེ་དིག་ཡག་པོ་ཕན་གྱི་འདུག་ལབ་ན། ཨོ་ཐུགས་རྗེ་ཆེ། ད་ངའི་དུས་ཚོད་འཕྲོ་བརླག་མ་བཏང་། ཁྱེད་རང་ཨ་ཡུར་ཝེ་དིག་རང་བཏང་ཟེར་ལབ་ཀྱི་ཡོད། ག་ཕན་གྱི་ཡོད་རེད་བ། དེ་མ་རེད་བས། ངས་ཀྱི་འདི་ལས་ལྷག་པའི་ངས་ཕན་གྱི་ཡོད་ཟེར་ལབ་ཡས་ཅིག་ད་ཡོང་ཡ་ཡོང་མེད་བ་ཡ། རེད་བ། ཁྱེད་རང་ལ་ནི་ཨ་ཡུར་ཝེ་དིག་སྨན་དེ་ཡག་པོ་ཞིག་ཕན་གྱི་ཡོད་རེད། སྐབས་སུ་རིང་ག་བཏང་ཟེར། ཨ་ཡུར་ཝེ་དིག་སྨན་དེ་འུ་ཐུག་བྱས་ད་ཁྱེད་རང་མ་ཕན་པའི་གནས་སྐབས་སུ་བོད་སྨན་བཏང་བྱས་ན་འདི་ཡག་པོ་ཡོད་རེད། ཨ་ནི་བོད་སྨན་གྱིས་ག་ཚོད་ཕན་གྱི་འདུག་ཨ་ཡུར་ཝེ་དིག་སྨན་གྱིས་ག་ཚོད་ཕན་གྱི་འདུག་ཅིག་ཧ་གོ་ཡོང་གི་རེད། དེ་མིན་ད་སྨན་མང་པོ་ཞིག་ལུགས་མ་འདྲ་བ་སྨན་མང་པོ་ཞེ་པོ་ཞིག་བཏང་ག་རེ་སུས་ཀྱིས་ཕན་གྱི་ཡོད་མེད་སུས་ཀྱིས་ཕན་གྱི་མེད། ཟུར་ཕོག་ཅིག་ཡིན་ན་ཟུར་ཕོག་དེ་ག་ནས་ཡོང་གི་ཡོད་ག་ནས་ཡོང་གི་མེད། གཅིག་གཅིག་ལ་ཨ་ཡུར་ཝེ་དིག་ལབ་ན་བོད་པའི་སྨན་ལ་སྐྱོན་བརྗོད་བྱེད། བོད་པའི་སྨན་ཡོང་ནས་ཕར་ཚུར་སྐྱོན་བརྗོད་བྱེད་རེད། གནས་ཚུལ་དེ་ཟིང་ཆ་རུ་ཞིག་རེད་བ། འདི་ད་གསལ་པོ་ཞེ་པོ་ཅིག་རེད། མ་བཏང་ན་ཡག་ཤོས་རེད། ད་ཡང་འདི་འདྲ་ཡོང་གི་རེད། ད་ཟུག་གཅོག་འདི་ཚེ་ཡིན་ན་ཁ་ཤས་ཧོ་མི་ཡོ་པེ་ཐིག་སྨན་འདི་ནི་ཟུག་ཡག་པོ་ཞེ་པོ་བཅག་ཡིན། ད་ང་ཚོ་བོད་པའི་སྨན་བཏང་བསྡད་པའི་སྐབས་སུ་ཡང་དཔེ་བྱས་ན་ཕོ་བའི་ན་ཚ་འདྲ་བོ་ཞིག་ཤུགས་ཆེན་པོ་ཡོད་ན་ཕོ་བའི་ན་ཚ་ཤུགས་དེ་ཤུགས་ཆེན་པོ་ཞིག་སླེབས་ཡིན་དུས་ཡང་ཧོ་མི་ཡོ་པེ་ཐིག་ནང་ལོགས་ལ་སྨན་སྣ་ཁ་གཅིག་ཙམ་དང་དུས་གཅིག་ཙམ་བཏང་ཡས། ཟུག་ཡག་པོ་བཅག་ཡས་དེ་ནི་ཁོ་བཏང་ཆོག་འདུག་བ་ཡ། དུས་གཅིག་ཙམ་རེད་བ་ཁོ། ཡིན་ནོ། ཟུག་བཅག་ཡས་ང་རང་ཚོ་སྨན་གྱིས་ནི་ཆག་གི་ཡོད་མ་རེད། དེ་ལ་བཏང་ན་ཨོ་ད་འགྲིག་གི་འདུག་ད་འདི་ཁྱེད་རང་ཕན་གྱི་འདུག་ན་བཏང་ཟེར་ལབ་ཡས་རེད་བ། གཞན་རྒྱ་སྨན་ཟུག་བཅག་སྨན་མང་པོ་ཡོད་རེད་བ། ཁྱོད་གཞན་འདི་འདྲའི་ནང་ལ་གནས་ཚུལ་གསལ་པོ་ཞུ་རེད། ངས་ག་རེ་ལབ་ཀྱི་ཡོད་ལབ་ན། We are not going for a war. ང་ཚོ་དམག་རྒྱག་ག་འགྲོ་གི་ཡོད་མ་རེད་བ་ཡ། དམག་རྒྱག་ག་འགྲོ་གི་ཡོད་ན་ཁྱེད་རང་ཤོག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 ་དཔུང་སྟོབས་རེད་འགྲོ་གི། ང་ཚོ་དམག་རྒྱག་ག་འགྲོ་གི། ང་ཚོ་འདི་ཧི་ལིང་རེད། འོ། ཁོ་དངོས་སུ་ཁོ་སྨན་བཅོས་བྱེད་ག་འགྲོ་གི་ཡོད། སྨན་བཅོས་བྱེད་དེ་ལ་འབེན་དེ་མ་སོང་ན་ཁོ་གསལ་པོ་ཡག་པོ་ཞེ་པོ་ཞིག་དགོས་ཀྱི་ཡོད་རེད། འབེན་དེ་གསལ་པོ་ཅིག་བཟོ་ཐུབ་པའི་སྒང་ལ་ང་ཚོ་གི་དེ་ཟས་སྤྱོད་སྨན་དཔྱད་བཞི་གི་མདའ་དེ་ཅིག་འཕངས་ཡོང་ཟེར། ང་ཚོ་མདའ་དེ་འཕངས་ཡོང་དུས་འབེན་དེ་ཁོ་དེ་དེ་གི་མདའ་བཞི་པོ་དེ་ཨ་ནི་ཏག་ཏག་འབེན་དེ་ལ་ཟུག་ཐུབ་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཧོ་མི་ཡོ་པེ་ཐི་དེ་ཟུག་ལ་མ་ཟུག་ལ། ཨ་ཡུར་ཝེ་དིག་དེ་ཟུག་ལ་མ་ཟུག་ལ་བྱས་བྱས་ཁོ་རིགས་ལམ་གྱི་ཐོག་ནས་ཁོ་སྐྱོན་རུ་ཞིག་ཆགས་ཀྱི་ཡོད། དེ་དང་དེ་ག་ཚོད་མ་བཏང་ན་ཡག་ག་ཡོད་རེད་བསམ།